འོ་ཡ་འོ་ཡ་འོ་ཡ་འོ་ཡ། ཁོ་གཉིས་གྲི་ཀ་བཟོ་མེད་ཟེར་དོ། གྲི་ཀ་བཟོ་ཡོད་མེད་སུ་ཤེས་རེད། དེ་ཀ་དུས་འདི་རེད། འུ་གཉིས་མ་བྲིས་རང་བྲིས་བཏགས་བཞག་རྫི་ལེ། ཨ་ལ་ལ། དེ་འདྲ་ཅི་ལྟ་བ་ཟེར་རྒྱུ་མཚན་ན་དེ། ད་ལྟ་ངེད་གཉིས། མདོ་སོ་མི་ལོ་ཅི་མི་བཞག་ཐིག་པ། མི་ལོ་ཅི་བ་དེ། ཟེར་ལེ། ངེད་གཉིས་ཡ། ད་རིང་འདི་ཐོང་དང་བོ་འདིར་ཆ་རང་ཡིན། ཐུག་ནི་ར། རེད་རེད་རེད། དེ་ངའི་བསམ་འཆར་མ་འགྲིག་རང་འགྲིག་མྱོང་ད། དེ་ངའི་ངོ་མི་ཤེས་ཨ་རེད། དེ་ངའི་ན་ངོ་མི་ཤེས། ཨོ་རེད་རེད། རེད་ངོ་མ་ད་ངས་སོགས་ལས་དབང་བྱེད་རུ་བ། རེད། དེ་འདྲའི་བཀྲ་ཤིས་པའི་ཉིན་མོ་བཅས་ལ་དེ་འདྲའི་གི་མཛེས་སྡུག་ལྡན་པའི་ས་ཆ་བཅས་ལ་དེ་འདྲའི་གི་ད། བརྗིད་ཉམས་ལྡན་པའི་གེ་སར་གི་མཁར་གྲོང་འདི་ནང་། འདི་འདྲའི་གི་ཕོ་གསར་ཅིག་དང་མཉམ་པོ་ཚང་མ་ལྷན་འཛོམས་ཤིག་རྩེད་མོ་རྩེ། རེད་ངོ་མ་ང་ཚོ་ཕ་ཡུལ་ལ་ཕེབས་པ་ངོ་མ་དགའ་སི་ཡོད། རེད་རེད་རེད། རེད། དེ་ནས་ཁྱོད་ཚོ་ཕ་ཡུལ་ནས་གི་རང་རང་གི་ཅ་ལག་ཅི་རེ་ཁ་ཡེ་ཟིན་གི་ལེ། ད་ངས་ད་རེས་ཡིན་ཁ་ཅིག་ད། ཕ་ཡུལ་གི་འདི་ཅན་འདི་ངའི་ཆབ་སྒྲུབ་དང་པོ་རེད། ཆབ་སྒྲུབ་དང་པོ། ཆབ་སྒྲུབ་དང་པོ་ནང་ད་འདི་ཡི་དཔར་བླངས་རྒྱུ་ད་སྐད་བླངས་རྒྱུ་ད་ཡོད་མཁན་ངར་གི་བསམ་པ་ཟིག་ད་ངར་གི་ཀུན་སློང་ཟིག་གི་ལས་ནས། དེ་གི་ཡིན་ཁ་ཅིག་ད་འདི་གཙོ་བོ་ངའི་ཁུར་ཟིག་ཅིག་ཡིན་ཁ་ཅིག་རྒྱུ་མཚན་འདི་ཡིན་ཁ་ཅིག་ད་ཕལ་ཆེར་ད་ངར་གི་ཕ་ཡུལ་ད། ད་བོད་གངས་ལྗོངས་ན་གི་གཉིས་རེ་ཡག་པ་ཡོད་རྒྱུ་ད། ད་ཆ་ཡོད་གི་འདི་ནང་པར་བཏང་ཡོད་ད། ད་འདི་ཡིན་ཁ་ཅིག་ད་འདི་ངར་གི་ཡིན་ཁ་ཅིག་ད་མི་ཚེ་འདིའི་ཐོག་ད་ན་ངར་གི་ཆི་ཟིག་གོ་ཡོད། ཆུ་དེ་གཉིས་ལྡན་པའི། ཨོ་ཡ། ཨོ་རེད་རེད་རེད། ཡ་ཡ་ཡ། བསྟན་ཚན་ཟིག་ཡིན་ན། ཡ་ཡ། དེ་གི་ད་རིང་འདི་ནང་གོ་ཡོང་ཆ་རང་ཡིན་ད། འདི་ཁ་རང་ནས། ནང་ཚེ་ཕུ་ཟིག་རེད་འདི། འདི་ཁ་ཧོ་ཆ་རང་ད་ལོ་གཉིས་གསུམ་ཟིག་བ་ཚེ་ནི་རེད། ལོ་གཉིས་གསུམ་ཞིག་ནང་སྟོང་ཟེར་འདུག་ཨ་རེད། ནང་སྟོང་ཟེར་འདུག་ཨོ། འདིར་རྒྱུ་མཚན་འདྲ་ཡོད་ཨ་རེད། མ་བྲིས་རང་བྲིས་རེད་གི་ད་རེད། མ་བྲིས་རང་བྲིས་རེད། རེད་རེད། ལགས་སོ་ལགས་སོ་ལགས་སོ། ཡག་མོ་ཅིག་བཟོ་འདུག་རེད་རེད་རེད། ད་ཁྱོད་ནང་གི་ཕ་ཆེན་ཁོ་གི་བརྙན་ཕ་ཆེ་དེ་ཚོ་ཚང་མ་ཁྱོད་གི་ཕ་ཡུལ་གཙོ་བོ་ད་ང་ཚོ་གི་གནས་རི་དེ་འདྲ་མང་པོ་ཡོད་ས་རེད་བ། ལགས་སོ། ལགས་སོ་ལགས་སོ། ཨ་ནི་ང་ཚོའི་ཐད་གཏོང་ཁང་ནང་ལ་ཁྱོད་གི་ཞེན་མོ་མང་པོ་ཡོད་ཀྱི་རེད་བ། རེད། ཨ་ནི་རྗེས་མ་གོ་སྐབས་འདྲ་བྱུང་ན་ཁྱོད་རང་གི་མི་ཅི་རེད་ཁོ་ཚོ་ལ་ཅི་རེད་སྤྲད་ན་ཆོག་ར། སེ་ལེ་ཡིན་སེ་ལེ་ཡིན། ལགས་སོ་ལགས་སོ་ལགས་སོ། ཨ་ནི་མཚོ་ཁ་སྒྲོན་གི་ཅི་གི་ཡིན། ངའི་ཕ་ཡུལ་ཉག་ཆུ་རྫོང་རེད། དེ་ཉག་ཆུ་རྫོང་ལ་རེད། ཚང་མ་ཧ་གོ་རེད། བེ་ཤ། རེད། ཨོ་བེ་ཤ་ཡོད་རེད། རེད་བེ་ཤ་གི་ཕ་ས་ཟེར་ར། རེད་རེད་རེད། རེད་དེ་ངས་བེ་ཤ་ཚུར་རེ་བྱེད་ཡོང་གི་ཨེ་ན། ཡག་པོ་དུ་ད་ཅི་ལབ་དགོས་རེད། ས་བབ་དུ་ས་བབ་ས་སྐྱོང་དེ། ས་བབ་ས་སྐྱོང་བྱེད་ནི་འབོ་དུ་ཨ་རེད། ཨོ་རེད་རེད་ཡིན་ན་སྐམ་པོ་ཚུར་རེ་བྱེད་ཡོང་གི། ཨོ་རེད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 ། དེ་ནས་ཁྱོད། ནི་ང་ཚོ་ཕ་ཡུལ་གི་ད་དེ་རེད། ཁྱེད་དེ་ཐོན་རྫས་རེད་རེད། ཐོན་རྫས་རེད་རེད། ང་ཚོ་ཕོ་ལོ་ཅིག་ཡོད་རེད་དེ། ཐུག་པ་གི་རེད་ཐུག་པ། ཐུག་པ་ནང་ཕན་ཞིམ་པོ་ཡོད་རེད། ངོ་མ་ཡོད་རེད་བེ་ཤ། ཕོ་ལོ་དེ་ཞིམ་པོ་ཞིག་གི་ངོ་མ། ང་ཚོ་དེ་ཉག་ཆུ་ཁ་ལ་དེ་བེ་ཤ་གི་ལེ་ཚན་ཅིག་ལེན་འགྲོ་དེ། ང་ཚོ་ཡིན་ན་ཀོང་འགྲོ་མ་འོང་ས་དེ་དེ་ཁོ་ཚོ་གི་ཆུ་མཚོ་བདག་པོ་ནང་འགྲོ་དེ། དེ་ཐེངས་དང་པོ་ལ་དེ་བེ་ཤ་ཟ་ལེ་བེ་ཤ་གི་མ་རེད། བེ་ཤ་དོ་ཟ་ཉི་བེ་ཤ་གི་ཕོ་ལོ་དེ་ཐེངས་དང་པོ་ཟ་ལེ། ངོ་མ་ཞིམ་པོ་རྒྱལ་ཁབ་ཕྱི་ནང་གཉིས་ཀ་ད་དེང་སང་འདི་དྲང་པོ་འགྲོ་གི་ཡོད་རེད། རེད་རེད། ཡུ་ཐུབ་ནང་ལེགས་པོ་ཕན་གྱི་ཟེར་ལེ་ཡིན་ཟེར། རེད། ཁ་སང་ཐད་གཏོང་བཟོ་རེད་ལ་ཁྱོད་གི་བེ་ཤ་གསར་པ་ཟ་ཟིན་གི་ལེ། རེད་རེད་རེད། གང་པོ་ཟ་ཆོག་ལེ་རེད། ཟ་ཆོག་རེད། གསར་པ་ཟ་ཆོག་རེད། དེ་ཆུང་ཆུང་ཟ་ཆོག་རེད། ཡ་ཡ་ཡ། ཞིམ་པོ་ཡོད་རེད་དེ། དེ་ང་ནི་ཆེན་གི་ང་ནི་ཕ་ཡུལ། ལགས་སོ་ལགས་སོ་ལགས་སོ། ད་ཚེ་རིང་ཕ་ཁི་འགྲོ་སོ་ཐུག་པ་ཀི་བཞག་ཐུག་པ་ཀི་ན་དགའ་ས་ངོ་ངས་ལྟ་ན་ད། ཕོ་ལོ་ལས་ན་དགའ་ས་མང་གི། རེད། ཕོ་ལོ་གཅིག་ལས་ཐུག་པ་གཅིག་གི་དེ་ནས་ང་ཚོས་ཅི་ཟེར་གི་རེད་གོ། ཀི་འགྲོ་ལས་རྒྱུ་རྒྱ་གྲོ་མ་ཟེར། ཨོ་རེད་རེད། དེ་ནས་ཐད་གཏོང་ཨོ་ཡ་ཐད་གཏོང་ནང་གི་གྲོགས་པོ་ཚང་མ་དང་མཉམ་དུ་དཀར་མཛེས་གི་ད་གེ་སར་མཁར་གྲོང་ནང་ནས་མཉམ་པོ་གླིང་ག་ཅིག་གཏོང་ར། རེད་རེད། ལགས་སོ་ལགས་སོ། ཨ་ནི་ཁྱོད་ཐེངས་གཉིས་པ་འོང་ལེ་ར་ང་ཚོའི་དགའ་སྤྲོའི་གླིང་ག་ནང་། ཅི་འདྲ་འདྲ་གི་ཚོར་བ་མ་འདྲ་འདྲ་ཨང་གི། ལྷ་མོ་ཐེངས་གཅིག་ཐེངས་དང་པོ་སླེབས་འོང་དུས་དེ་ཅི་ནས་ཡིན་ཧ་གོ་བ་ར། རེད། རེད། དེ་ངའི་རུ་ཧ་ཁོ་ཚོ་ཕ་ཡུལ་རྫ་ཆུ་ཁ། ཨ་རེད་རེད་རེད། ཁྱོད་རྫ་ཆུ་ཁ་དང་འབྲེལ་བ་དྲང་བོ་ཡོད། ཐེངས་དང་པོ་ལ་བསོད་ནམས་དར་རྒྱས་རེད་ལ། རེད་རེད་རེད། ལགས་སོ། ང་གཉིས་ཀའི་ན་ནིང་དུ་ཨ་ཅོ་དང་ང་གཉིས་ཀའི་མི་འདྲ་དོ། རྫ་ཆུ་ད་རེད་འདྲ། ང་གཉིས་ཚེ་ལས་ངེད་ཅག་ཡོད་ད་ཡོང་ངེད་གཉིས་ཡོད་ད་ད་ཟི་མ་ཤེས་ན་ཁོག་མེད་ག། རེད་རེད་རེད། ཨ་ཅོ་དེ་ག་ལེ་ག་ལེ་ཤེས་རེ་ངས་གོ་དོ། རེད་རེད་རེད། ན་ནིང་ད་མི་ཤེས་དུ་ཁོ་གཉིས་བྲིས་བཟོ་དགོས་ཤི་མི་འགའ། མ་བྲིས་རང་བྲིས་རེད་ས་རང་བྲིས་རེད་མོ། དེ་ནི་ཁྱོད་གཉིས་བརྡ་མ་འཕྲོད་ན་ཤེས་ས་མི་འགའ། མིག་གི་ཕར་ཚིག་ཅིག་བལྟ་དང་དེ་ནི་ཧ་གོ་ཡོད་ས་རེད་ཨ་རེད། རེད། ངོ་མ་ང་ཚོས་ངས་བསམ་ན་ཁོ་དང་བསོད་ནམས་དར་རྒྱས་གཉིས་ཀྱི་སྐད་དུ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཁྱོད་སྔོན་མ་མི་གོ་ད་གོ་བའི་གི་རྒྱུ་མཚན་གཅིག་འདྲ་གཅིག་ཅི་རེད་ཟེར་དུས་ཕན་ཚུན་འབྲེལ་འདྲིས་མང་བོ་ར། ཐེངས་དང་པོ་མ་གོ་ན་ཐེངས་གཉིས་པ་གོ་ར། ནི་ང་ཚོའི་དགའ་སྤྲོའི་གླིང་ག་འདྲ་ཞིག་ནི་མདོ་དབུས་ཁམས་གསུམ་གི་གྲོགས་པོ་ཚང་མ་འདི་ན་ཡོང་སྐད་ཆ་ཚང་མ་བོད་སྐད་རྐྱང་རྐྱང་བཤད་འོང་དེ་ནི་ད་ག་ལེ་ག་ལེ། ལོ་དང་པོ་སྤྲང་བོ་ཅིག་མ་འཕྲད་ན། ད་ལོ་གཉིས་པ་ནི་བཙལ་འོང་དེ་ནི་འཕྲད་འོང་སྲིད་ག་ལེ། ལོ་གསུམ་པ་ནང་ལ་ཁྱོད་རྫ་ཆུ་ཁ་སྐད་བཤད་འོང་རྒྱུ་རེད། ཨ་ཙི་ལགས་སོ་ལགས། ད་ཆང་ནི་མ་འགྲོ་ཚར་རེད་ད། སེམས་ཚོང་གི་ཨ་མདོ་གི་རྫ་ཆུ་ཁ་སྐད་ཚང་མ་འདྲ་འདྲ་རེད་པ་རེད། རེད། ཨ་མདོ་གི་ཉན་ན་སྙན་པོ་ཅིག་རེད་ཨ། རེད་རེད་རེད། ཤེས་ད་གི་ངོ་མ་ཆེ། ལགས་སོ་ལགས་སོ། ཉན་ནི་སྙན་པོ་ཅིག་རེད། བཤད་ནི་དཀའ་མོ་ཅིག་རེད། ངས་ལྷ་ས་སྐད་ལྷ་ས་སྐད་ཚང་མ་ཤེས་ད། ཨ་ལ་ད་སྐད་ཆ་དེ་མང་པོ་ཅིག་བཤད་དགོས་དེ་ལ་ཨ་རེད། རེད་རེད་རེད། ཕན་ཚུན་ལ་བརྡ་དེ་མང་པོ་ཅིག་སྤྲད་དགོས། ལགས་སོ་ལགས་སོ་ལགས་སོ། ཡོ། འབད་ཤིང་གི་ཡོ་དོ། ཡོང་ང་འབད་འོང་འགྲོ། འོ་ཡ་འོ་ཡ། ཁྱོད་གཉིས་ཡོང་མ་འགྲོ་ནས་བརྙན་ཐུང་ལས་ཀ་ལེན་ཚར་རེད། འོ་ཡ། ཡོ་ཡོ། འོ་ཡ་འོ་ཡ་འོ་ཡ། ཡོ་བེ་ཤ་ཁོག་མ་འགྲོ། འོ་ཡ་འོ་ཡ། འོ་ཡ། ད་འདི་སྔ་ན་ཁུ་འགྲོ་གོ་ཧོ། ཡོ་ཡོ་ཡོ་ཡོ། དུད་འགྲོ་ཆེ་ལ་ཡིན་འདི་འདི། ཡོ་ཡོ་ཡོ། ཨ་ནི་འདི་ཚང་འདུག་ནི་གཞས་གཏོང་བཞིན་གཏོང་བཞིན། གཞས་གཏོང་བཞིན་གཏོང་བཞིན། བཀྲ་ཤིས་ལྷ་འཛོམས་ཡིན་ནི་མི་གཞས་གཏོང་བཙལ་འོང་ན་མི་ཤེས་ཨ། རེད་རེད་རེད། དྲི་བ་བསམ་གྲུབ། ཚིག་ཐག་ཐུང་ཐུང་ཉན་ལོ་ཟིག་སྐད་ཐག་ཐུང་ཐུང་འགྲོ། འོ་ཡ། སྒྲ་སྙན་ཅིག་ཁུ་བཙལ་འོང་། བཀྲ་ཤིས་བདེ་ལེགས། ཡོ་བཀྲ་ཤིས་བདེ་ལེགས། འདི་ན་བཞུགས་ཤོག་བཀྲ་ཤིས་ལྷ་འཛོམས་བཀྲ་ཤིས་བདེ་ལེགས། འོ་ཡ། ཡོ་འདི་ན་བཞུགས་ཤོག་འོ་ཡ། སྒྲ་སྙན་ཅིག་ཁུ་ཚི། ད་ཚེ་རིང་འདི་ལ་སྤྲང་བོ་ཅིག་ལེན་འོང་ཟེར་ར་ཧ་རེད། ཡ་དེ་ནི་ཐེངས་དང་པོ་གང་ཅི་ཡིན་དོ། རེད་རེད་རེད། ཐེངས་དང་པོ་རེད། ཨ་ལས། རེད་རེད་རེད། ཡོ་ཅི་འདྲ། ཁྱེད་ཀྱིས་ཡིན་ན་ཡིན་ན་ཁ་ཚེ་ད་ཕ་ལ་ཡང་སྐྱེལ་ཐུབ་ཡང་འགྲོ་ཅིག་བྱེད་འདུག་ལམ་ཁ་ལ་རེད་འདུག་རེད་མ་གཏོགས་རེད་རེད། ང་ན་འདུག་མ་མྱོང་། དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ། དེ་ནས་དེ་རིང་འདི་པོ་ཚུ་དཀར་མཛེས་ལ་ཐོན་ནས་སེམས་པ་ཧ་ཅང་སྐྱིད་པོ་སོང་། དེ་ནས་སྣང་བ་ཧ་ཅང་སྤྲོ་སོང་། དེ་ནས་རང་ཉིད་ཀྱི་བྱ་གླུ་དབྱངས་སྒྱུ་རྩལ་གྱི་སྤྱི་ཚོགས་དབྱངས་སྟོན་ནང་གི་སྤྱི་ཚོགས་ཀྱི་ར་ད་རོལ་མོ་མང་པོ་ནང་སྤྱི་ཚོགས་ཀྱི་ཀླད་པ་ནང་འཛུལ་སོང་། ཨོ་རེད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 ། ངེད་ཚོ་དཀར་མཛེས་འོང་ཚར་དུས་ཁྱོད་ལ་ས་གཙང་བཟོ་རྒྱུ་ག་འདྲི། ཟེར་ལེ། འཚོ་བ་འདྲ་ཅིག་སྟེར་བ་ཟེར། འཚོ་བ་མང་པོ་ཅིག་འོང་ཚར་བ། དངོས་གནས་ཡག་པོ་བསྟན་ཚར། ད་གི་ས་ཆ་ག་ནས་བལྟས་ན་འགྲོ་གི་འདུག་ལ། རེད་རེད་རེད། དེ་མ་རེད། ཁྱད་པར་དུ་ངེད་ཚོ་བཏང་བ་དེ་ས་གཙང་འདྲ་བཟོ་མི་འོང་། ཟེར་ལེ། རེད་རེད་རེད། ལགས་སེ་ལགས་སེ། ཨ་ནི། བཀྲ་ཤིས་ལྷ་འཛོམས་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན། ཨ་ལས་ཁྱོད་འོང་མ་མྱོང་ཟེར་ལེ། ངོ་མ་ཡོང་མྱོང་མེད། ཨ་རེད། ང་དེ་ནས་ས་ཆ་ཞིག་རེད། ཨ་རེད། ཨང་གི། དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། ཨོ་ཡ། དེ་ལྟ་བུའི་ང་རང་ཡིན་ན་དེ་ཁམས་པ་བརྙན་འཕྲིན་ལས་ཁང་དགའ་སྤྲོ་སྙིང་ཁ་དེ་ནས་ཞུ་ཐུབ་པ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ངེད་ཚོ་ང་ཐུགས་རྗེ་གནང་ཞུ་གི་ཡིན། ངེད་ཚོ་གི་དགའ་སྤྲོ་གླིང་ཁ་གི་ཁྱིམ་མི་གཅིག་རེད་ཚར་བ་ད། རེད་རེད་རེད། དངོས་གནས་རེད། ལགས་སོ། ཨ་ནི་ཁྱོད་གཉིས་ཚོགས་པ་གཉིས་ཅི་ལྟ་ཡིན། ངེད་གཉིས་ཀྱི་ཚོགས་པ་གཉིས་ལ། ལས་ཀྱི་མདུད་པ་ཟེར། ལས་ཀྱི་མདུད་པ། ཕ་ལ་མི་ཧི་ཅི། དེ་འདྲའི་ཚུལ་ལ་ཞེ་ཅི་ཟིག་ཤོག་ཕ་ལྟ་གི་རུ་གོ། རེད། ཕ་ལྟ། ཁྱོད་ངེད་གཉིས་མ་ལྟ། རེད། ལགས་སོ་ལགས་སོ། འདི་ནི་མི་ཅིག་ལྟ་ཟེར་རྒྱུ་མཚན། རྒྱུ་མཚན་ཅི་རེད་ཟེར་ན་ད། ངེད་གཉིས་ཐེངས་དང་པོ་དཀར་མཛེས་ལ་ཡོང་ནི་རེད། ལགས་སེ། དེ་ཡོང་ལ་ཅི་འདུག་གི་རེད། ད་མོ་ཕ་ཡི་མང་ཁང་ནས་ང་ཕ་ཡི་སྐྱེ་ཁུངས་ནས་རེད། དེ་ནས་ངེད་གཉིས་ཐེངས་དང་པོ་དཀར་མཛེས་ནས་ཡོང་ནས་དེ་ནས་ད་ཅི་འདུག་རེད། ང་ཚོ་ལེ་ཚན་གི་ནང་ན་ཅི་འདུག་གི་རེད། ད་མཛངས་ས་དགའ་སྤྲོ་མཛངས་ས་གི་དགའ་སྤྲོ་གླིང་ཁ་འཛུགས་གི་རེད་ལ། དེ་བོ་ཆེད་དུ་ད་ངེད་གཉིས་ལས་དབང་གི་ཅི་འདུག་གི་ར་གེ་སར་དང་འབྲུག་མོ་གི་ད་འདྲ་གི་ལས་དབང་གི་རྟེན་འབྲེལ་གི་ཐོག་ནས་དེ་གི་ལས་ཀྱི་མདུད་པ་ཞེས་པའི་གི་ད་ང་ཡིན་སྟོག་ལ་ཡིན་རྟེན་འབྲེལ་ཡག་པོ་གི་ངང་ནས། རེད་རེད། ང་འདྲ་ཡང་ལགས་སེ། མི་དེ་ཡག་མོ་བཏགས་སོང་ར། མི་དེ་ཡག་མོ་བཏགས་སོང་། ལས་འབྲས་མདུད་པ། རེད་རེད། ལས་ཀྱི་མདུད་པ། ད་དུས་ཡ། རེད་རེད། ངོ་མ་རེད། དེ་རེད། ངས་བསམ་གྱི་ལས་ཀྱི་རེད། ངོ་མ་རེད། རེད་རེད་རེད། ད་དུས་ཡ་དེ་འདྲ་མང་པོ་ཟེར་མི་ཉན་མི་སང་ཉིན་ཁྱོད་ལས་འབྲས་མདུད་པ་ཟེར་ནས་གླུ་ཅི་ཟེར་གྱི་གཙང་བ་རེད། འདྲ་མི་འདྲ། ཨ་ཡ་འདྲ་མི་འདྲ། འདྲ་མི་འདྲ། ཨོ་ཡ་མགྱོགས་པ་དམའ་མོ་རེད། རྨོངས་ལ་རེད། དུས་ར། ལགས་སེ་ལགས་སེ། ཨ་ནི། ཁྱེད། སྐེ་རགས་ཅི་རེད་གོ་ཕ་ཡུལ་ནས། ད་ཡིན་འདྲ་ཁ་ཚ་ནི་སྐེ་རགས་རེད། སྐེ་རགས་རེད། སྐེ་རགས་ཟེར་ན་གི་རྫོགས་རྒྱུ་མ་ད་སྐེ་རགས་ནང་གི་རྒྱན་ཆ་རྫོགས་གི་རེད་ལེ། ཡིན་ང་ཚོ་ད་ཨ་ནི་ཡོད་ནི་ཕ་ནི་ཡོད་ནི་དོན་དག་གི་ཡག་པ་རྫོགས་གི་རེད། དེ་དོན་དག་ཟེར་ད་ང་ཚོ་སྐྱེ་གི་ལ་ད་འདྲ་མང་པོ་རེད། ད་འདྲ་སྐེ་རགས་མང་པོ་རེད། ཐག་བཞག་ཟིག་རེད་འདི། ཨོ་ཐག་གི་ཟིག་རེད། ཐག་གི་ཟིག་རེད། ཐག་གི་ཟིག་རེད། དེ་ནས་ངོ་མ་ཞིག་ཐག་ཐག་ངོ་མ་དངོས་གནས་ཐག་གི་ཟིག་རེད། དེ་ནས་ཁྱོད་ཚོ་གི་ང་དུས་རྒྱུན་དུ་ད། ཁྱོད་ཚོ་ལ་ཨིན་ཙམ་འགྲོ་དེ་ནས་རང་གི་སྒྱུ་རྩལ་ཐོག་འགྲོ་དེ་རེད་ལ། དེ་མ་རྒན་གི་ང་ཐག་ཟིག་རེད། དྲིན་ཆེན་མ་གི་ང་ཐག་ཟིག་རེད། ད་ལྟ་ཚེ་ནས་ད་ཁྱོད་ཚོ་གི་ར། ངེད་རང་བསམ་ཁྱོད་ཚོ་ཁྱད་ཆོས་ལྡན་པ་ཞིག་ད་སྐེ་རགས་ཟེར་མི་འདྲ་དོན་དག་ཟིག་རེད་ཡང་། འདི་ཚིག་ཏུ་བཙོང་གི་ཚོ་ཨ་མ་གི་བཙོང་འགྲོ་ལེ་རེད། རེད་རེད་རེད། འཕྲལ་དུ་མགོ་ནས་ད་ལ་རྒྱུ་དང་ཚུར་ཡ་རྒྱུ་འཕྲལ་དུ་ཕལ་ཆེར་ལོ་ངོ་100་ནོ་རྒྱལ་ཁ་རྒྱབ་ལོ་རྒྱུ་རེད། ས་ང་ཚིག་འཛུགས་གི་རེད་ལ། ད་ལྟ་ཡོད་པ་ད་མ་ལ་མ་ལ་ད་དུ་ར་དེ་ཕ་འཇུ་ནི་རེད། དེ་ནས་ཁྱོད་ཚོ་གི་ར་ང་ཚོ་ན་གཞོན་ནང་གི་ད་ཨ་འདྲ་ལ་ཁྱོད་ཚོ་གི་ར་ང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་གི་ད་གོས་དང་ཨ་འདྲ་སྐེ་རགས་ག་ནས་ཡིན་ན་ད་མེད་པ་དང་ཡིན་ད། དེ་ནས་ཁྱོད་ཚོ་གི་ར་ང་ཚོ་ན་གཞོན་གི་ཚབ་བྱས་ནས། དེ་ནས་ང་ཚོ་བོད་མི་རིགས་ད་ཁྱོད་ཚོ་གི་ར་སྐེ་རགས་ཡིན་ན་དེ་སྲོལ་རྒྱུན་གི་རིག་གནས་ད་ང་ཚོ་བོད་གི་འོ་རེད། ད་མང་པོ་དེ་འཕྲལ་དུ་རྒྱལ་ཁ་རྒྱབ་ད་ན་རྒྱལ་ཁ་རྒྱབ་རྒྱུ་མཚན་ཡག་པོ་ཚིག་གི་སོང་གི་སོང་རེད། ལག་ཤེས་དེ་ཚོ་རེད་ད། དངོས་གནས་རེད་རེད་རེད། ངོ་མ་རེད། ད་ང་ཚོ་འདྲ་བྱས་ན་དེང་རྒྱུ་ཕ་ཡུལ་ལ་གྲོགས་མོ་འོང་འདུག་རྒྱུ་རང་མ་ར་ག་ན་ཡིན་ནོ་ལས་ཀ་འགྲོ་འགྲོ་གི་རེད་བ། རེད། དངོས་གནས་རེད། དྲིན་ཆེན་ཨ་མ་གི་ཐག་ཟིག་གི་སྐེ་རགས་ཀྱི་ནང་ཡིན་ན། རྒན་ཆུང་རྒན་ཆུང་གི་ཆུང་ངོ་བོ་རྒན་ཆུང་གི་ཆུང་། ད་རྒན་ཆུང་དང་འོ་མ་འདྲ་འདྲ་ཆེ་འདི་གྱུར་ཟིན་ཞིང་ཁ་ནི་རྒན་ཕོ་ཏོ། དེ་ནས་འོ་ག་རེ་ཟེར་གི་རེད། རྒན་ཆུང་སྐོར་ཚར་བ་འོ་ཚར་གྱི་སོ་སོ་གི་ཆུང་ཙུ་དེ་ཆུང་ཕ་རྙེད་གི་ཟེར་ར། ད་ཆི་འདྲ་ཟེར་རྒན་ཆུང་གཞན་མ་ལ་མ་འདྲ་ཆི་འདྲ་ཡོད་ཟེར། སྔོན་ལ་ཐུང་དུས་ཏོག་ཙམ་ཅིག་སྐྱིད་ཚུ་ཚུ་འདྲ་ཅིག་སྐྱིད་པོ་འདྲ་ཅིག་སྐྱིད་པོ་འདྲ་ཅིག་ད་ཏོག་ཙམ་ཅིག་མང་ཚུ་འདྲ་རོ། རེད་རེད་རེད། ཏོག་ཙམ་ཚུ་སྔ་མོ་འདྲ་ཅིག་ རེད། དེ་ང་གི་བཟོ་བ་ལ་དེ་ནས་ད་རིང་ང་ཚོ་གི་བྲོ་བ་ཅིག་ལྟ་ན་ཡག་མོ་ཡོད་ས་ས། དེ་ནས་ཇེ་རྒྱས་ཇེ་རྒྱས་ཇེ་བཟོ་ཇེ་བཟོ་རེད་ལ། ཡོད་དེ། ནང་ང་ཐོན་རེད་ལ། ཡོང་ད་ཐོན་གི་སོང་གི། ལགས་སེ་ལགས་སེ་ལགས་སེ། ད་སང་ཉིན་གནངས་ཉིན་ལས་ཀ་གཏོང་འགྲོ་རེད་ཁ་པུ་ནི་རེད་བ། ལགས་སེ་ལགས་སེ། ཡོ་ཡོ་ཡོ། རེད། ཨ་ནི་ད་སོ་ཀྲོང་སང་འགྲོ་གི་ཟེར་རེད་ལེ། དཀར་མཛེས་འདྲ་འདི་ནི་མཛེས་སྡུག་ལྡན་པའི་ས་ཆ་ཅིག་ད་བཙལ་འོང་དུས། རེད་རེད། ས་གཙང་བཟོ་སོང་ནི་ཕལ་ཆེར། ས་གཙང་བཟོ་སོང་ལ་དེ་འདྲ་དངོས་གནས་དྲང་གནས་སྐྱིད་སྡུག་རེད། ད་སེམས་ནང་གི་དེ་འདྲ་དྲན་ཚིག་ཟིག་ཡོད། དེ་ནས། རེད་རེད་རེད། དཀར་མཛེས་ནོར་བུ་གླིང་ཀ་མཛེས་སྡུག་མི་སྡུག་དཀར་མཛེས་ནོར་བུ་གླིང་ཀ་ཁྱེད་ཚོ་ཡི་གེ་རེད་ཟེར། དཀར་མཛེས་ནོར་བུ་གླིང་ཀ་དཀར་མཛེས་ནོར་བུ། མི་མཛེས་མ་འདུག་མ་སོང་། མི་མཛེས་མི་འདུག་མ་སོང་། དཀར་མཛེས་གེ་སར་གླིང་ཀ་དེ་ནས་ཁྱེད་ཚོ་ཡི་གེ་རེད། དཀར་མཛེས་ཡུལ་ལ་ཆགས་ཡོད། དཀར་མཛེས་ཡུལ་ལ་ཆགས་ཡོད་ཟེར་ན་ཆུ་སང་གི་རེད། ངས་གཙང་བོ་ལ་ཡིན་གི་ད་ཁྱོད། དེ་ནས་དོན་དག་ཟིག་ངོ་ནས་ཁྱེད་ཚོ་ང་བསམ་ཚུལ་ཟིག་ང་བསམ་བློ་གི་ནང་ནས་ད་ཁྱེད་ཚོ་ང་རོལ་མོ་བཟོ་རེད། དེ་ངས་རྣམ་པ་ཚོ་ལ་ཁྱེད་ཚོ་གི་ར་ས་གཙང་གི་ཆེད་དུ་ངས་ཁྱེད་རྣམ་པ་ལ་བཙན་པ་ཅན་ཡིན་པ། ཨོ་སི་ད་སུ་ནས་འོང་ལེ། ད་ལྟ་ངས་ལ་ཡིན། ཡོ་ཡོ་ཡོ། དེ་ནས་ད་ལྟ་དུས་རྒྱུན་ར་ཁ་ཚོ་ད་རྒྱག་གི་དེ་ནས་ཁྱེད་ཚོ་གི་ར་ང་ཚོ་དེ་ཡིན་འོ་རེད། ད་ང་ཚོ་དེ་རོལ་དབྱངས་ཀྱི་དོན་འགྲོ་ནི་གོ་རེད། ཁྱོད་གྲུ་ས་གཅིག་ཁོང་། གྲུ་ས་གྲུ་ས་གཅིག་ཁོ་ན་ཡག་པོ་རེད་འདུག་ད་ད་ལྟ་དུས་ཚོད་ཀྱི་དོན་ནས་ང་ཚོ། ད་ཁྱོད་བསམ་བློ་གཏོང་། ངས་བསམ་བློ་ཡག་པོ་གཏོང་རེད་རང་། རེད་རེད་རེད། མདོར་བསྡུས་ཟིག་མདོར་བསྡུས་རེད། ད་ཁོ་འདྲ་ཞིག་ནི་ང་ཚོ་བོད་ཀྱི་ན་གཞོན་རོལ་དབྱངས་པ་ངོ་མ་རེད་གོ། ད་མང་པོ་ཡོད་རེད། རེད། དཀར་མཛེས་ནོར་བུ་གླིང་ལ་མཛེས་སྡུག་མི་འདུག་མ་སོང་། དཀར་མཛེས་གེ་སར་གླིང་ཀ་གངས་ལྗོངས་ང་ཡི་ཕ་ཡུལ། དཀར་མཛེས་ནོར་བུ་གླིང་ཀ་ནོར་བུ་མི་འདུག་མ་སོང་། དཀར་མཛེས་ནོར་བུ་དཀར་མཛེས་ནོར་བུ་དཀར་མཛེས་ནོར་བུ་མ་སོང་། ནོར་བུ་མིན་ན་གང་རེད། ནོར་བུ་མིན་ན་གང་རེད། བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ། བཀའ་དྲིན་ཆེ། ཡོ། ངོ་མ་སྙན་པོ་བྱུང་རེད། སྙན་མོ་སོང་། ཡོང་ཡག་དྲག་དུས་ཚོད་ཐུང་ཐུང་ནང་ན་འདི་འདྲ་སྙན་པོ་བརྩམས་ཐུབ་ན་ཨ་རེད། རེད། ཨ་ནི་ཚིག་དང་ཚིག་ཧ་ལས་པ་རེད། རེད་རེད་རེད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཕ་བཏང་འོང་དེ་གླུ་ལེན་དུས་སུ་ཕ་བཏང་རུ་ཡོངས་འཛིན་འདྲ་རེད་འོང་ད་ལ། འཛིན་ཆེན་མོ་འདྲ་འདུག་རེད། རེད་རེད་རེད། ལགས་སེ་ལགས་སེ་ལགས་སེ། ཡོ་ཡོ་ཡོ། ཤོག་ཟེར་ཞིག་ཁོ་ཚོ་ཡོང་པའི་འོང་འགྲོ། ཡ་ཡ་ལགས་སེ་ལགས་སེ། ཨ་ནི་ཁྱོད་གཉིས་མ་འགྲོ་ནས་རེད། རེད་རེད། ཁོ་བརྙན་ཐུང་ཕ་གི་ཅི་ཚོ་ཕ་ཅི་ཕ་རེད། ཨོ་ཡ་ཨོ་ཡ། དེ་རིང་ངོ་མ་ཁྱོད་གཉིས་ཁང་མི་ཁང་རེད། རེད་རེད་རེད། ང་ཚོའི་ཐད་གཏོང་དང་གི་ད་གྲོགས་པོ་གྲོགས་མོ་ཚང་མ། རེད་རེད། ཚང་གི་གླུ་དེ་ཚོ་ཉན་གྱི་དགའ་མཁན་མང་པོ་ཡོད་རེད་གོ། རེད་རེད། དངོས་གནས། ཨ་ནི་འུ་ཚོ་དུས་ཚོད་ཐུང་ཐུང་ཅིག་ནང་འདི་ནས་ཁ་བརྡ་བྱེད་བཟང་ན་ཞུ་གོ་ག་ལེ། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། རྗེས་མ་ཡང་ཡང་ཁ་བརྡ་བྱེད་གོ་སྐབས་ཡོད། ཡ་ཡ་ཡ་ཡ། རེད། ཡོ་ཡ། ཁྱོད་གཉིས་ཕར་འགྲོ་ནས་རེད། ཁྱོད་གཉིས་ཕར་འགྲོ་ལེ། ཡ་ཚེ་རིང་ལ་མི་བྱ། སང་ཉིན་ལས་ཀ་གཏོང་རེད། དེ་ནས་དགུན་འགྲོ་ཆུང་དེ་ཁུ་ཤོག་ཨ། རེད་རེད་རེད། སེམས་འདྲ་མི་དགོས་ད། ཡ་ཡ། ཁྱོད་དེ་དུ་ནང་ཡིན་ནོ་ད། ཡ་ཡ་ཡ། ཚེ་རིང་། ཨོ་ཡ་ཚེ་རིང་། ཡོ། ཨོ་རེད། རེད། ཨོ་ཡ་ད་སྐུ་མགྲོན་ཚང་མ་གྲོངས་ཚར་དེ་ལས། འགྲོ་ཚར་དེ་ཁྱོད་ད་ནི་དཀར་མཛེས་འོང་ནས་ཁྱི་ནང་བཅུག་ཡོད་རྩེ་དེ། ད་ཉི་མ་གཉིས་གཉིས་འདྲ་ཅིག་རེད་དེ། སྟོང་ཉིད་རྩེ་མ་དེ། ད་ན་ལས་ཀ་བྲེལ་བ་འདྲ་ཆེ་ནས་དེ་ནི་རྩེ་ས་མི་འགི་ལ། ཁ་མི་འགི་ཨ་ཡོ། ང་ཁ་སང་ཉི་མ་ཁ་ཤས་ན་ལས་ཀ་སེ་ཚར་མཚན་ལ་ཡ་ཁ་ཤས་སོང་ལེ་ཡ། ཨ་རེད། མ་གཏོགས་བུ་མོ་གི་མ་རྩ་འདུག་ཅི། བུ་མོ་ཐུག་ཡོད་ཤོག་ཐུག་འདུག་ཐུག་ཤོག་རེད་དེ་ད་ཕ་ཡུལ་ལ་ཨ་ཕ་ཨ་མ་གཉིས་ས་ཆུ་རྩེ་མ། ཨ་ཕ་ཨ་མ་གཉིས་ས་ཨ་ཡ། ཨ་ཕ་ཨ་མ་གཉིས་ཨ་ཕ་ནང་ཡིན་ན་ཚེ་ཁ་པར་རེ་རེ་རྒྱན་དུ་ལེན་གི་རེད་རེད་རེད་ཟེར་ལེན། ལས་ཀ་ཅི་རེད་དེ་ལས་ཀ་ཅི་རེད་ཚེ་ལས་ངན་རེད་ཕ་མ་ཚང་མ། ང་སུ་ཅི་དུས་ཆེན་ནི་རྩེ་འོང་ཨ་ཟེར་ཨ་ཅི་རྩེ་ནི་ཏོ་ཅི་དགའ་ས་རེད་ཚེ་ཐུན་རེད། ཨོ་ཟེར་ལེན། ཐུན་རེད་རེད། ད་ཤེས་ཀྱི་མ་རེད། ཕལ་ཆེར་ང་ཚོ་ལས་ཀ་བསྐྲུན་འདྲ་ཚར་དེ་ཡོང་ཅིག་འགྲོ་ཆོག་རྒྱུ་རེད་ལེ། རེད་རེད་རེད། ཁ་ཚོང་ངས་ཚོང་ད་ན་ཁོ་ཚོང་ཁོ་ཚོང་སྐུ་མགྲོན་ཚོང་སི་ས་སོང་ལེ་ཡ། ཨོ་ཡིན། ཁོ་ཚོ་ཡིན་ན་མེད་ཉ་དང་པོ་གང་ཅི་ས་ཡིན་ན་འགྲོ་ནི་ཨ་ལ་ཅི་ས་ག་ལེ། ད་ཨ་ལ་ས་ས་ཏོག་ཏོག་ངས་ཚོ་སྒོ་རྩ་རེད་འདུག་ག་ལེ། ཨོ་ཨོ་ཨོ། ད་ནི་ངས་དེ་ན་ནི་ག་ནི་སྐྱོན་སྐྱོན་ལྟ་འདི་ཟིག་ཅི་རེད་ཟིག་དུ་བུ་མོ་མི་རྩེ་ཞུས་ན་དེ་ནི་ཁ་མི་ཉན་ད། ཨོ་རྗེས་ལ་རྒྱུག་འོང་། རྗེས་ལ་འགྲོ་གི་ད་ཨ་མ་ཁ་ཁྲི་ང་འགྲོ་གི་ད་ཟེར་ནི། ཨ་མ་ཚོགས་འདུ་མ་ཚོགས་ཁྱི་ནོ་ཡ་ཤོག་ཅི་འདི་ཟེར་ཨ་ཡ། ཟེར་ལེ། དེ་འདི་བཟོ་ཚ་དེ། ང་ཚོ་བུ་མོ་ད་ང་ཡ་འོང་ལེ་ཡ་ཟེར་ཁ་པར་ཅིག་རྒྱག་ཟིན། དེ་ནི་ཁ་ཚོ་རེད་ཟེར། ཨ་ཁྱོད་རྫུན་བཤད་ལེ་རེད། ཁྱོད་འོང་རྒྱུ་ཅི་མི་འགའ་ཟེར།